ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་11དང་ཕྱི་ལོ་2022ལོའི་ཟླ་བ་10པའི་ཚེས་6རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་དངོས་ཁམས་རིག་པའི་ཐོག་ལ་ནོ་བེལ་གཟེངས་རྟགས་བཞེས་མཁན་གྱི་ཚན་རིག་པ་གསུམ་ལ་དགའ་བསུའི་འཚམས་འདྲི་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བལ་ཡུལ་རྣམ་རྒྱལ་མཐོ་སློབ་ཀྱི་སློབ་མ་རྣམས་ལ་བོད་མིའི་སྒྲིག་འཛུགས་དང་བོད་མི་གཞོན་སྐྱེས་རྣམས་ཀྱི་འོས་འགན་སྐོར་ལ་གསུང་བཤད་གནང་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས་ཁུལ་གྱི་ས་གནས་འོས་བསྡུ་འགན་འཛིན་རྣམས་ལ་རྒྱལ་སྤྱིའི་འོས་བསྡུ་འགྲོ་ལུགས་དང་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་སྐོར་ལ་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་སྤྱི་ཟླ་10པའི་ཚེས་4ཉིན་འདི་ལོའི་དངོས་ཁམས་རིག་པའི་ཐོག་ལ་ནོ་བེལ་གཟེངས་རྟགས་བཞེས་མཁན་མགོན་པོ་གང་ཉིད་མཆོག་གི་མཛའ་གྲོགས་སྐུ་ཞབས་ཨན་ཏོན་ཛའི་ལིང་གར་ལགས་དང་སྐུ་ཞབས་ཇོན་ཀློ་ཟར་ལགས། སྐུ་ཞབས་ཨ་ལན་ཨེག་སྤེག་ལགས་བཅས་གསུམ་གྱི་མཚན་ཡོངས་ཁྱབ་གསལ་བསྒྲགས་སྤེལ་བར། ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟེངས་རྟགས་བཞེས་མཁན་ཚན་རིག་པ་ཁོང་གསུམ་ལ་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། གསུང་འཕྲིན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་ཁོང་གསུམ་ནས་འགྲོ་བ་མིའི་རིགས་ཡོངས་ལ་ཧ་ཅང་ཕན་ཐོགས་ཐུབ་པའི་ཕྱག་ལས་གནང་བར་བརྟེན། འདི་ལོའི་དངོས་ཁམས་རིག་པའི་ཐོག་ལ་ནོ་བེལ་གཟེངས་རྟགས་བཞེས་གནང་གི་ཡོད་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་བཀའ་སྩལ་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་བཅུ་ཕྲག་བཞི་ལྷག་གི་རིང་ཚན་རིག་པ་ཚོ་དང་བཀའ་བསྡུར་མཛད་པའི་ཁྲོད་ཚན་རིག་པ་སྐུ་ཞབས་ཨན་ཏོན་ཛའི་ལིང་གར་ལགས་དང་ལན་མང་མཇལ་མོལ་མཛད་མྱོང་ཡོད་པ་བཀའ་སྩལ་ཞིང་། མགོན་པོ་གང་ཉིད་མཆོག་གིས་ཚན་རིག་གི་དངོས་ཡོད་གནས་ཚུལ་སྐོར་ལ་འགྲེལ་བརྗོད་བྱེད་ཀྱི་ཡོད་པ་མ་ཟད། འགྲོ་བ་མིའི་རིན་ཐང་ཐད་ལ་ཤུགས་རྐྱེན་ཆེན་པོ་སྤྲད་ཀྱི་ཡོད་པ་འཁོད་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བལ་ཡུལ་ནས་འོང་བའི་རྣམ་རྒྱལ་མཐོ་སློབ་ཀྱི་འཛིན་རིམ་12ཀྱི་སློབ་མ་རྣམས་དང་ཐུག་འཕྲད་ཀྱིས་བོད་མིའི་སྒྲིག་འཛུགས་དང་བོད་རིགས་གཞོན་སྐྱེས་རྣམས་ཀྱི་འོས་འགན་སྐོར་ལ་གསུང་བཤད་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་མ་རྣམས་ལ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་དང་དམངས་གཙོའི་ཀ་བ་གསུམ་གྱི་ངོ་སྤྲོད། ལས་དོན་གནང་ཕྱོགས། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་བདུན་གྱི་སྐོར་ལ་ངོ་སྤྲོད་གསུང་བཤད་བཅས་གནང་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལས་བཙན་བྱོལ་དུ་བོད་མིའི་སྤྱི་ཚོགས་དང་སྒྲིག་འཛུགས་ཚགས་ཚུད་ངང་སྲ་བརྟན་ཡོད་པ་དེར་གཞོན་སྐྱེས་ཚོས་རྒྱུན་སྐྱོང་གནང་དགོས་གལ་སྐོར་གསུངས་ཤིང་། བོད་མི་ཞིག་ཡིན་པའི་ཆ་ནས་དམིགས་བསལ་གྱི་འོས་འགན་འཕར་མ་ཞིག་ཡོད་པ་གསུངས་འདུག། མི་ཚེ་འདིའི་རིང་ལ་གཞུག་མ་ཁྱེད་རང་ཚོ་ནེ་པ་ལི་གི་སི་ཊི་ཛན་ཆགས་སྲིད་པ་རེད། ཨ་མི་རི་ཀའི་སི་ཊི་ཛན་ཆགས་སྲིད་པ་རེད། ཡུ་རོབ་རྒྱལ་ཁབ་ཐོག་ཆགས་སྲིད་པ་རེད། ག་རེ་ཆགས་པ་ཡིན་ནའི་རེད་བ། བོད་པ་འདི་དོར་ཡ་མི་འདུག་བ། གང་ལྟར་མི་ཚེ་འདི་ལ་བོད་པ་གཅིག་གི་སྐྱེ་བ་ལེན་ཡོད་དུས། མི་རིགས་གཞན་པ་དང་མ་འདྲ་བའི་ང་ཚོ་ལ་ལས་འགན་ཁྱད་པར་ཅིག་ཡོད་བསམ་ཡ་དང་པོ་འདི་བསམ་བློ་འདི་ངེས་པར་དུ་རྙེད་ཐུབ་དགོས་རེད། ག་ཟེར་ན་ང་ཚོའི་གནས་སྟངས་འདི་གཞན་པ་དང་འདྲ་གི་མི་འདུག་བ། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་མ་ཚོས་བོད་དོན་གཙོ་བོར་གྱུར་བའི་འཛམ་གླིང་གི་གནས་སྟངས་རྒྱུས་ལོན་བྱས་ཏེ། མཐོ་སློབ་ཏུ་འགྲིམ་པའི་སྐབས་སུ་མི་རིགས་གཞན་གྱི་སློབ་མ་རྣམས་ལ་བོད་དོན་དང་བོད་ནང་གི་གནས་སྟངས་ངོ་སྤྲོད་གནང་དགོས་གལ་སྐོར་ལ་ལམ་སྟོན་ཡང་གནང་འདུག། བལ་ཡུལ་ནས་ཕེབས་པའི་རྣམ་རྒྱལ་མཐོ་སློབ་ཀྱི་ཤེས་ཡོན་ལྟ་སྐོར་གྱི་ལས་གཞི་འདིའི་ནང་འཛིན་རིམ་12ཀྱི་སློབ་མ་34དང་དགེ་རྒན་གཉིས་འདུག། ཁོང་རྣམ་པ་མུ་མཐུད་བོད་མིའི་སྒྲིག་འཛུགས་གཙོ་བོར་གྱུར་བའི་བཞུགས་སྒར་ཁུལ་དུ་བོད་ཀྱི་བསྟི་གནས་ཁང་གཞན་ཁག་ཏུ་བཅར་རྒྱུའི་ལས་རིམ་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཟླ་བ་འདིའི་ཚེས་5ནས་8བར་ཧྥ་རན་སི་དང་སྦེལ་ཇམ་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཕྱི་ཚེས་8ཉིན་ཨེ་ཨི་ཌི་རོགས་ཚོགས་དབུ་བརྙེས་ཏེ་ལོ་ངོ་40འཁོར་བའི་དུས་ཆེན་མཛད་སྒོར་མགྲོན་འབོད་གནང་བ་ལྟར་ཕེབས་ཞུགས་གནང་རྒྱུ་དང་། ཕྱི་ཚེས་9ཉིན་ཧྥ་རན་སི་དང་སྦེལ་ཇམ་ཁུལ་དུ་ཡོད་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭར་འཚམས་གཟིགས་ཀྱིས་དགེ་ལས་སློབ་མ་དང་ཕ་མ་བཅས་དང་ཐུག་འཕྲད་གནང་རྒྱུ་རེད་འདུག། ད་རིང་རེས་གཟའ་ཕུར་བུའི་ཉིན་དབུས་འོས་བསྡུ་ལས་ཁང་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་India International Centre ཞེས་པའི་སྦྱོང་བརྡར་བསྟི་གནས་ཁང་དུ་རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས་ཁུལ་གྱི་ས་གནས་འོས་བསྡུ་འགན་འཛིན་རྣམས་ལ་རྒྱལ་སྤྱིའི་འོས་བསྡུ་འགྲོ་ལུགས་དང་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་སྐོར་ལ་ཟབ་སྦྱོང་དབུ་འཛུགས་གནང་འདུག། ཉིན་གསུམ་གྱི་ཟབ་སྦྱོང་དེའི་ཐོག་ལ་རྒྱ་གར་ལྷོ་བྱང་ཁུལ་གྱི་ས་གནས་འོས་བསྡུ་འགན་འཛིན་30མཉམ་ཞུགས་གནང་གི་འདུག། དབུས་འོས་བསྡུ་ལས་ཁང་གི་འགན་འཛིན་སྐབས་ཤིག་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་ཟབ་སྦྱོང་དེའི་སྐོར་ལ་འདི་གར་ངོ་སྤྲོད་གནང་གསལ། ཟབ་སྦྱོང་དང་པོ་དེ་ཚུགས་དགོས་ཡག་གི་ད་ག་འདྲ་གནད་དོན་རབ་གཙོ་བོ་གནས་སྟངས་དེ་ནི་འཛམ་གླིང་རྒྱལ་སྤྱིའི་གི་ནང་ལོགས་ལ་ཡ་ད་ག་འདྲ་ཅིག་ང་ཚོ་འོས་བསྡུ་གི་འཛིན་སྐྱོང་གི་ཐོག་ལ་ཡ་ད་ག་འདྲ་ཅིག་ལམ་ལུགས་གནས་སྟངས་ག་འདྲ་ཡོད་མེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་ཁྲིམས་ལུགས་ཀྱི་གནས་སྟངས་ཐོག་ནས་འོས་བསྡུ་ཐོག་ལ་ཡ་འགྲོ་སྟངས་ཀྱི་གནས་སྟངས་ག་འདྲ་ཡོད་མེད། ད་ག་ནང་བཞིན་གྱི་ད་ག་འདྲ་ཅིག་འོས་བསྡུ་བྱས་པའི་སྐབས་ལ་ཡ། འོས་བསྡུ་གི་ཐོག་ལ་ཡ་ད་ག་འདྲ་ཅིག་གི་བང་རིམ་རིམ་པའི་འགྲོ་སྟངས་ཀྱི་ ག་རེ་ག་རེ་ཞུ་དགོས་ཡོད་མེད། དེ་ནས་ཀྱི་འོས་བསྡུ་བྱས་པའི་སྐབས་ལ་ཡ་ད་གང་ལྟར་ཅིག་དཀའ་རྙོག་འདི་འདྲ་འཕྲད་པ་ཡིན་ན་དེ་ཚོ་དཀའ་རྙོག་འདི་ཚོའི་གི་སེལ་ཡག་གི་ཐབས་ལམ་གྱི་གནས་སྟངས་ག་འདྲ་ཡོད་མེད། ད་ག་ནང་བཞིན་གྱི་མང་ཚོགས་ག་པར་ཡོད་པ་ཡིན་ན་དེ་ལ་འོས་བསྡུ་ཕན་ཐོགས་ཡག་གི་ཐབས་ལམ་གྱི་གནས་སྟངས་ག་འདྲ་ཡོད་མེད། ད་དེ་ཚོའི་ཐོག་ལ་ཡ་ང་རང་ཚོ་ད་ལྟ་ཨ་རི་ནས་མཁས་དབང་གསུམ་འདུག་སེ་ནས་གདན་འདྲེན་ཞུས་བྱས་ནས་ཉི་མ་གཉིས་རིང་ལ་ཏ་རིག་དྲུག་དང་བདུན་ཉིན་མོ་དེ་ལ་ཡ་གང་ལྟར་འདུག་སེ་གནང་གི་ཡོད། འདི་གནང་ཡག་དེ་ཡང་ད་གང་ལྟར་ཅིག་གི་ལྡི་ལི་ལ་ཡ་ཚུགས་དགོས་ཡ་དེ་ལྡི་ལི་གི་ཉེ་འདབས་བྱས་བྱས་ནས་ས་གནས་འོས་བསྡུའི་འགན་འཛིན་ཁག་30་ད་རིང་འདི་ནང་ལ་ཡ་མཉམ་ཞུགས་འདུག་སེ་གནང་གི་ཡོད། དེ་ཚོ་འདི་ཉི་མ་གཉིས་རིང་ལ་ཡ་རྒྱལ་སྤྱིའི་གི་འོས་བསྡུའི་ཐོག་ལ་ང་ཚོ་འདུག་སེ་ནས་ཟབ་སྦྱོང་འདི་ཕུལ་གྱི་ཡོད། དེ་ནས་ཕྱི་ཚེས་8་ཉིན་མོ་འདི་ལ་ཡ་ད་དབུས་འོས་བསྡུ་ལས་ཁུངས་ནས་ཀྱི་ནི་གང་ལྟར་ཅིག་ང་རང་ཚོ་འོས་བསྡུའི་སྒྲིག་གཞི་བྱས་དམིགས་བསལ་ས་གནས་ཁག་གི་ད་གང་ལྟར་འོས་བསྡུའི་གི་ལས་དོན་དང་འབྲེལ་བའི་ཐོག་ལ་ཡ་ཟབ་སྦྱོང་ཉི་མ་གཅིག་འདུག་སེ་ཕུལ་བྱས་བྱས་ནས་ད་གང་ལྟར་ཁྱོན་བསྡོམས་ཉི་མ་གསུམ་གྱི་རིང་ལ་ང་ཚོས་ཟབ་སྦྱོང་ཕུལ་ཡ་རེད་རིམ་པར་འདུག་སེ་ཞུ་གི་ཡོད། འདི་ཟབ་སྦྱོང་དང་པོ་དེ་ཕུལ་ཡ་གི་གནས་སྟངས་རེད་འདུག་སེ་ཡིན། ཕྱོགས་མཚུངས་དབུས་འོས་བསྡུ་ལས་ཁང་ནས་རིང་མིན་ཕྱི་ཚེས་11་ནས་13་བར་ཉིན་གྲངས་གསུམ་གྱི་རིང་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་དུ་བལ་ཡུལ་དང་འབྲུག་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་འོས་བསྡུ་འགན་འཛིན་རྣམས་ལ་ཟབ་སྦྱོང་དེ་གོ་སྒྲིག་གནང་རྒྱུ་རེད་འདུག། ཡང་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་བསླབ་པ་མཐར་སོན་གྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཀྱིས་སློབ་མ་རྣམས་ལ་འཚམས་འདྲི་ཞུས་འདུག། གཞན་ཡང་མཛད་སྒོའི་ཐོག་ལ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་བོད་ཕྲུག་ཁྱིམ་སྡེའི་ནང་ལ་ཞབས་ལོ་20་ལྷག་ཞབས་ཞུ་སྒྲུབ་མཁན་མཐོ་སློབ་ཀྱི་ལས་བྱེད་གཉིས་ལ་ལེགས་གསོལ་ཕྱག་འཁྱེར་ཡང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།